དེ་ལྟར་ཕྱེ་ན་ནི་སྣང་ལས་སྟོང་པ་སྐྱེས་པ་འདྲ། སྟོང་ལས་སྣང་བ་སྐྱེས་པ་འདྲ་ཞེས་དང་། དེ་བཞིན་སྣང་བ་སྟོང་ཕྱོགས་དག་སྣང་བ་བདེན་པར་མེད་པ་དེ་སྣང་བ་ལས་ནི་སྐྱེ་བ་འདྲ། སྣང་བའི་ཕྱོགས་ནས་བལྟས་ན་ནི། སྣང་བ་ཅི་དགའ་བྱེད་པ་དེ་སྣང་བ་རང་བཞིན་མེད་པ་ལས་སྣང་བ་སྐྱེས་པ་ཁོ་ན་འདྲ། ཀུན་རྫོབ་བདེན་པ་རྟོགས་སུ་གྱུར་པ་དང་དོན་དམ་བདེན་པ་མཐོང་རྒྱུར་གྱུར་པ་དེ་ཐ་སྙད་ལ་ནི་མ་བརྟེན་པ། དམ་པའི་དོན་ནི་དམ་པའི་དོན་ནི་རྟོགས་མི་ནུས། སྣང་བའི་སྒོ་ནས་སྟོང་པ་ཉིད་ཞེས་གསུངས་པ་ལྟར་རོ། མཆོད་ཡུལ་དང་མཆོད་རྫས་ལ་སོགས་པ་སྣང་བ་དེ་ཐམས་ཅད་ཐོག་མར་སྟོང་པའི་རྣལ་འབྱོར་དུ་འཆར་བ་ལ་སློབ་སྟེ། ཤར་བ་ན་སྟོང་པ་ཉིད་དང་། དབྱེར་མི་ཕྱེད་པའི་བདེ་བ་ཆེན་པོ་རྣལ་འབྱོར་དུ་འཆར་བ་ལ་སློབ་སྟེ། བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཉིད་རྣམ་པ་མཆོད་རྫས་སོགས་དེ་དང་དེའི་སྣང་བ་ཡིན་པར་མོས་པ་བརྟན་པོ་བྱའོ། དེ་ནི་བླ་མེད་ཀྱི་སྙིང་པོ་ཡང་སྙིང་པོ་གྲུབ་ཆེན་རྣམས་ཀྱི་ཐུགས་དམ་གྱི་མཐིལ། མྱུར་དུ་འཚང་རྒྱ་བའི་མྱུར་ལམ་མཆོག་ཡིན་པར་གསུངས་ཤིང་། བདག་ད་ལྟ་བུ་དེ་ལྟ་བུ་བསླུ་མེད་རྣམས་ལ་རྒྱུད་ལ་འཆར་བ་ལྟ་ཞོག་གོ་ཡུལ་རྙེད་པ་ཡང་ཤིན་ཏུ་དཀའ་ཡང་རྗེ་རྒྱལ་བ་གཉིས་པའི་སྙན་བརྒྱུད་ཀྱི་ལེགས་བཤད་རྒྱལ་བའི་བཀའ་འདིར་བློ་མི་འདོར་བའི་ཚིག་རྗེས་འབྲངས་པའི་གོ་བ་དང་། མེ་ལོང་ཙམ་གྱི་སྒོ་ནས་ཀྱང་བག་ཆགས་ཅི་ཐེབས་ཀྱང་བྱའོ་ཟེར། འོ་དེ་ལྟ་བུ་ནི་གོ་བ་དེ་ཡིན་ན་ཧ་ཅང་ནི་རྙེད་ཁག་པོ་རེད། ཡིན་ན་ཡང་འཇམ་མགོན་བླ་མ་ང་རང་ཚོ་ཡིན་ནི་སྙན་བརྒྱུད་དེ་ལྟ་བུ་དེ་ད་རེས་ལན་མ་གཅིག་མཇལ་རྒྱུ་ཡོད་པ་དེ་དེ་ལ་ཡང་དེ་ནི་མེ་ལོང་ཙམ་གྱིས་བྱས་ཀྱི་ནི་མོས་པ་ཡིད་བྱེད་ཙམ་གྱིས་བས་སློབ་དགོས་རེད། དེ་ལྟར་བསམས་ནས་ཆོས་བཞི་འབུལ་བ་ནི་གཞུང་ལས་སྐྱབས་མགོན་རྗེ་བཙུན་བླ་མ་ཁུ་བྱུག་ལ་ཟེར། ད་ལས་མཆོད་པ་དེ་དེའི་བཞག་ཨ་ནི་རྩ་བ་གཞུང་དེ་ཅིག་ཀློག་དགོས་ཀྱི་འདྲ། ཁ་སང་དང་ཁ་ཉིན་གཉིས་པོ་དེ་རྩ་བ་ཀློག་རྒྱུ་བརྗེད་བཞག་རྩ་བ་མ་ཀློག་ན་ཡང་བླ་མ་མཆོད་པ་ཁྲིད་དེ་གོ་ཆོད་མ་རེད། ང་ཚོ་རྩ་བ་ཅིག་ཡོད་རེད་བ། ད་ལྟ་ཁྲིད་ཡིག་རེད་བ། མཆོད་པ་འབུལ་བའི་སྒོ་དེ་བཞག་ང་ཚོ་ད་གོ། དེ་ནས་རྩ་བ་དེ་ཅིག་ཀློག་ཟེར་བྱས། རྩ་བ་དེ་ཅིག་ཀློག་བྱས་ནས་རྩ་བ་དེ་ལ་ཡང་ཁྲིད་མཉམ་དུ་དགོས་རེད་ད། རྩ་བ་དེ་ཁ་སང་ཁ་ཉིན་ཀློག་རྒྱུ་མ་བྱུང་བ་བྱས། འོ་དེ་ག་སེ་དངོས་གཞི་དེའི་ཁ་ཐུག་བར་དུ་སླེབས་པ་ཡོད། འདི་ཕྱི་ངོས་ལས་རང་ཉིད་བླ་མ་ལ་གང་འདུལ་གསལ་བའི་སྐུ་ལས་འོད་ཟེར་ཚོགས་ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པའི་དག་པ་རབ་འབྱམས་འབའ་ཞིག་ཡོད་དེ་ཅི། བཀོད་པའི་མཆོད་པ་ཕུན་སུམ་ཚོགས་པར་གྱུར། འོ་དེ་ཡན་ཆད་འདི་ཕྱི་ངོས་ལས་དང་པོ་ནས་འགོ་ཚུགས་ཡས་དེ་ཡིན་ན། རང་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་འདོན་པ་ཡིན་ན་ནི་འདི་ཕྱི་ངོས་ལས་འདོན་འགྲིག་གི་རེད། དེ་མ་བྱས་ན་ལས་དང་པོ་བ་ནང་བཞིན་སྦྱོར་བ་ཆོས་དྲུག་ན་ཡོད་པ་ནང་བཞིན་བྱས་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་ལ་སོགས་པ་སྔོན་དུ་གཏོང་། དེ་ནས་གཞི་ནས་སམ་བྷ་ཝ་ལ་སོགས་པ་ཚུར་བརྗོད་བྱས་ནས་སྟོང་སྦྱང་བྱེད། སྟོང་སྦྱང་བྱས་པའི་སྟོང་པའི་དེའི་ངང་ལས་ལྷ་བསྐྱེད། ལྷ་བསྐྱེད་ཚར་ཟིན་ན་དེ་ནས་གཞི་ནས་འདི་ཕྱི་ངོས་ལས་ཟེར་ཏེ་འདོན་པ་ཡིན་ན་འདི་ཆགས་ཏེ་དེ་འདྲ་ཡག་པོ་ཡོད་རེད་ཟེར། དེ་བླ་མ་མཆོད་པ་རྒྱས་པ་ན་ཡོད་དེ་ལས་དང་པོའི་དབང་དུ་བྱས་པ་རེད། བདག་དང་མཁའ་མཉམ་མ་གྱུར་སེམས། རང་གར་རྒྱལ་སྲས་ཆེན་པོའི་ངང་ཉིད་ནས། བདག་དང་མཁའ་མཉམ་མ་གྱུར་སེམས་ཅན། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར་ཟེར། རང་གར་རྒྱལ་སྲས་ཟེར་ཏེ་རབ་ཏུ་དཀར་བའི་རྒྱལ་བའི་སྲས་ཟེར་ཡིན་ཏེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། བྱང་ཆུབ་སེམས་རིན་པོ་ཆེ་དེ་ཀུན་སློང་མ་བཅོས་ན་ཡོང་མ་རེད་བ། དལ་འབྱོར་དོན་ཆེན་རྙེད་དཀའ་ནས་བཟུང་སྟེ་རིམ་པས་རིམ་པས་བྱས་ཏེ་བློ་སྦྱོང་གིན་སྦྱོང་གིན་བྱས་ནས་ཨ་ནི་རང་གར་རྒྱལ་སྲས་ངོས་ནས་མར་སླེབས་ནས་མ་གཏོགས་ད་ག་ཟེ་སློབ་བུ་ཐོག་ཆགས་ཚོ་རང་གར་རྒྱལ་སྲས་ཀྱིས་ཅི་ཐུབ་མ་རེད་བ། ས་དལ་འབྱོར་དོན་ཆེན་རྙེད་དཀའ་ནས་བློ་སྦྱོང་བྱས་ནས་བྱང་ཆུབ་ཀྱི་སེམས་ལ་ཐུག་ཐུག་བར་དུ་སྦྱང་བྱས་ནས་ཨ་ནི་དེ་ལྟ་བུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེའི་ངོས་ནས་ཟེར། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས་ཟེར། མཁའ་མཉམ་ཟེར་ཏེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། དེ་དག་ཐམས་ཅད་ཚང་མ་ཐམས་ཅད་ནི་མ་རྒན་གྱི་སེམས་ཅན་ཟེར་ཏེ་རང་གི་དེ་ནས་མ་ཤ་སྟག་རེད་ཟེར། དེ་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར་ཟེར། བྱང་ཆུབ་སྙིང་པོ་ཟེར་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་བྷྱ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར། ད་དེ་སཾ་སྐྲྀ་ཏ་སྐད་བྱས་ན་དུ་བྱས། ང་རང་ཚོ་ནང་བཞིན་བྱས་ན་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏོག་ཙམ་ཟ་ན་ཡང་འགྲིག་གི་རེད། ཡང་ན་ན་མོ་གུ་རུ་བྷྱ་ཟེར་ཏོག་ཙམ་ཟ་ན་ཡང་འགྲིག་གི་རེད། གུ་རུ་ཞེས་པ་དེ་ལྕི་བ་ཟེར་དེ། གུ་རུ་ཟེར་དེ་ང་རང་ཚོ་བོད་སྐད་ལ་ཚུར་བསྒྱུར་པ་ཡིན་ན་ལྕི་བའི་དོན་དག་རེད། ལྕི་བ་ཟེར་མཁན་དེ་ག་རེ་ཟེར་ན་ཡོན་ཏན་གྱི་སྒོ་ནས་ལྕི་བ་ཟེར། བླ་མ་ལ་ཡོན་ཏན་གྱི་སྒོ་ནས་ལྕི་བ་ཡིན་ཙང་གུ་རུ་བྷྱ་ཟེར་དེ་ཏོག་ཙམ་ལོས་ཡིན་པ་རེད། བུདྡྷ་ཟེར་མཁན་དེ་ཁོང་དུ་ཆུད་པ་ཟེར་གྱི་རེད་བ། བུདྡྷ་ཟེར་དེ་ཁོང་དུ་ཆུད་པ། རྟོགས་པ། ཁོང་དུ་ཆུད་པ། རྒྱས་པ། དེ་འདྲ་ལབ་དགོས། ག་རེ་རྒྱས་པ་རེད་ཟེར་ན་ང་རང་ཚོ་པད་མ་ལ་ཡང་བུདྡྷ་ཟེར་གྱི་རེད། མེ་ཏོག་པད་མ། མེ་ཏོག་པད་མ་ཁ་འབྱེད་པ་ཅིག་ཡོད་རེད་བ། དེ་ལ་ཡང་བུདྡྷ་ཟེར་གྱི་རེད། དེ་ད་ལྟ་སངས་རྒྱས་ལ་བུདྡྷ་ཟེར་དགོས་ཡ་ག་རེ་ཟེར་ན་ཤེས་བྱ་གི་བློ་གྲོས་ཤིན་ཏུ་རྒྱས་པ་ཡིན་ཟེར་ན་བུདྡྷ་ཟེར། ཤེས་བྱ་གི་བློ་གྲོས་དེ་ག་རེ་ཟེར་དགོས་ཡིན་ན་བློ་གྲོས་དེ་ཡིན་ན་ཤེས་བྱ་དང་མཉམ་པ་བྱས་ནས་ཏོག་ཙམ་རྒྱས་པ་ཡིན་ཟེར་ན་བུདྡྷ་ཟེར། དྷརྨ་ཡ་ཟེར་མཁན་དེ་ཆོས་ཟེར་གྱི་རེད་བ། ཆོས་ཟེར་མཁན་དེ་བོད་སྐད་ལ་ཆོས་བརྗོད་པ་ཡིན་ན་ག་རེ་ཟེར་ན་དྷརྨ་ཟེར་བ་དེ་འཛིན་པ་ཟེར། འཛིན་པ། ག་རེ་འཛིན་པ་རེད་ཟེར་ན་རང་ཉམས་སུ་ལེན་པའི་གང་ཟག་དེ་སྡུག་བསྔལ་ལས་ཡར་ཐར་བར་བྱེད་ཀྱི་ཡར་འཐེན་བསྡད་ཀྱི་དེ་ལ་འཛིན་པ་ཟེར། ཧོ་དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་ཏེ། ན་མོ་སངྒ་ཡ་ཟེར་ཏེ། ན་མོ་སངྒ་ཡ་ཟེར་ཏེ་དགེ་འདུན་ཟེར་གྱི་རེད་བ། སངྒ་ཞེས་པ་དེ་མི་ཕྱེད་པ་ལ་བསྒྱུར་བ་རེད། མི་ཕྱེད་པ་ཟེར་མཁན་དེ་ག་རེ་ཟེར་ན། ཁ་ཁ་བྲལ་རྒྱུ་མེད་པ། དགེ་འདུན་དཀོན་མཆོག་གི་ངོ་མ་དེ་ག་རེ་རེད་ཟེར་ན། འཕགས་ལམ་ཐོབ་དགོས་རེད་བ། འཕགས་ལམ་ཐོབ་ན་མ་གཏོགས་དགེ་འདུན་དཀོན་མཆོག་སྟོང་ཉིད་མངོན་སུམ་དུ་རྟོགས་ཚར་ན་མ་གཏོགས་དགེ་འདུན་དཀོན་མཆོག་གྲངས་ཚུད་ཀྱི་མ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་ཚར་སོང་ན་ཐར་པ་ལས་མི་ཕྱེད་པ་འགྲོ་བ་རེད་བ། ཐར་པ་དང་ཁོ་གཉིས་ཁ་བྲལ་ཡ་མེད་པ། དུས་ནམ་ཡང་ནི་ཐར་པ་ལས་ལྡོག་གི་མ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་ཚར་སོང་ན། འོ་དེ་ཡིན་ཙང་དགེ་འདུན་གྱི་དགེ་འདུན་སངྒ་ཞེས་པ་དེ་མི་ཕྱེད་པ་གང་ལ་མི་ཕྱེད་པ་ཡིན་ཟེར་ན། ཐར་པ་ལས་མི་ཕྱེད་པ་ཡིན། ཐ་མ་སེམས་ཅན་ཀུན་གྱི་དོན་བྱེད་ཅིང་། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་ཏེ། དེ་ནས། དེ་ཚོ་དྲངས་ཏེ་གོང་ག་མཁས་གྲུབ་སངས་རྒྱས་ཡེ་ཤེས་རྒྱ་མཚོ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གསུངས་པ་རེད་དེ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཟེར་ཏེ་ད་དམིགས་ཡུལ་དེ་སེམས་ཅན་ཐམས་ཅད་ཀྱི་དོན་གྱི། དེ་ཡི་ཆེད་དུ་བདག་ཉིད་བླ་མ་ལྷར་གྱུར་ནས་ཟེར་རང་ཉིད་བླ་མའི་ངོ་བོར་འགྱུར་གྱི་ཡིན། དེ་བྱེད་དུས་སྐབས་ལ་ང་རང་ཚོ་ཕ་ཁྱོད་ཀྱི་སྐུ་དང་བདག་གི་ལུས། ཕ་ཁྱོད་ཀྱི་གསུང་དང་བདག་གི་ངག་ཕ་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་བྱིན་གྱིས་རློབས་ཟེར་འོ་དེ་དང་གཅིག་པ་རེད། རང་ཉིད་བླ་མ་ལྷ་ཡི་ངོ་བོར་འགྱུར་རྒྱུ་མེད་པ་ཡིན་ན་ཨ་ནི་སྨོན་ལམ་རྒྱབ་ན་ཕན་ཡོད་མ་རེད། སྨོན་ལམ་སྟོང་པ་རྒྱབ་རེད་པ། རང་ཉིད་མ་འོངས་པ་ནང་ལ་བླ་མའི་ངོ་བོར་སངས་རྒྱས་རྒྱུ་ཡོད་པ་ཡིན་ཙང་ཨ་ནི་ཕ་ཁྱོད་ཀྱི་སྐུ་དང་བདག་གི་ལུས། དེ་འདྲ་བྱས་ནས་བདག་ཉིད་བླ་མ་ལྷར་གྱུར་ནས་ཟེར་རང་ཉིད་ཨ་ནི་མ་འོངས་པ་ནང་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མ་ལྷ་ཡི་ངོ་བོ་ལ་བསྒྱུར་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར། བདག་ཉིད་བླ་མ་ལྷར་གྱུར་ནས་སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ་ཟེར། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཚེ་འདི་ཉིད་ལ་མྱུར་བ་མྱུར་བར་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར། དེ་ཡི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ་ཟེར་ཏེ་ཁྱད་པར་གྱི་སེམས་བསྐྱེད་ཟིན་ཏེ་བྱས། ད་ནང་མཆོད་དང་མཆོད་རྫས་རྣམས་བླ་མེད་ཀྱི་ཆོ་ག་གང་ཡང་རུང་བ། བླ་མེད་ཀྱི་ཆོ་ག་གང་ཡང་རུང་བ་ལྟར་བྱིན་རླབས་བྱ་བའམ་མདོར་བསྡུ་ན། ད་བླ་མེད་ཀྱི་ཆོ་ག་གང་ཡང་རུང་བ་ཟེར་ན་བླ་མ་མཆོད་པ་རྒྱས་པ་ཟེར་ན་དེའི་ཁ་ཐུག་དེ་ལྷ་བསྐྱེད། ལྷ་བསྐྱེད་ཚར་སོང་ན་དེ་ནས་ནང་མཆོད་བྱིན་གྱིས་རློབས། དེ་ནས་གཞི་ནས་མཆོད་པ་བྱིན་གྱིས་རློབས། འོ་དེ་འདྲ་བྱས་ནས་འགྲིག་གི་རེད། དེ་འདྲ་ཁོམ་གྱི་མི་འདུག་ན་ཨ་ནི་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་ཅིང་བྱིན་གྱིས་རློབས་ནས་འགྲིག་གི་རེད། མདོར་བསྡུ་ན་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་པས་ངོ་བོ་ཡེ་ཤེས་ལ་ཟེར། མཆོད་པ་ག་རེ་ཕུལ་བ་ཡིན་ནའི་མཆོད་པ་ཚང་མ་ཐམས་ཅད་ངོ་བོ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་བསམ་སོ་རམ་བྱེད། ངོ་བོ་ཡེ་ཤེས་ལ་ཟེར་དེ་རེད། རྣམ་པ་དེ་ཡིན་ན་ཨ་ནི་མཆོད་པའི་རྣམ་པ། ནང་མཆོད་བྱེད། མཆོད་པ་དེ་ལ་ནང་གི་མཆོད་པ་དང་ཕྱིའི་མཆོད་པ་གཉིས་ཡོད་རེད་བ། ད་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ། ད་བྱེད་ལས་དེ་ཡིན་ན་དབང་པོ་ཕུལ་ས་གི་ཡུལ་དེ་དབང་པོ་དྲུག་གི་ཟག་མེད་ཀྱི་བདེ་བ་ཅིག་ཐོབ་གི། འོ་དེ་འདྲའི་ངོ་བོ་ཅིག་ལ་འགྱུར་སོང་སོ་སོ་རམ་བྱེད། དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས། ས་དང་བར་སྣང་ནམ་མཁའ་ཆོས་ཐམས་ཅད་ཡོངས་སུ་ཁྱབ་པའི་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་ཅི་ཟད་བསམ་གྱིས་མི་ཁྱབ་པས་གང་བར་འགྱུར་ཞེས་གསུངས་ལ་ཟེར། དངོས་གཞི་ནི། ཚིགས་སུ་བཅད་པའི་སྒོ་ནས་བརྗོད་ན་འཇུག་པ་བདེ་བས་ཟེར། འཇུག་པ་བདེ་བས་ཡིད་མ་ཡེངས་པར་དེ་ལྟར་འདོན་ཞིང་ཟེར། དོན་བསྒོམས་ལ་ཉམས་སུ་བླང་བར་བྱའོ་ཟེར། ད་དངོས་གཞི་སྐབས་དུ་སླེབས་པ་རེད། དེ་ཡན་ཆད་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གོང་ལ་གསུངས་ཡོད་དེ་ལ་ཨ་ནི། རྒྱལ་སྲས་ཁྱད་པར་ཅན་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱ། རང་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་ཟེར་དེ་མ་གཏོགས་གསུངས་ཡོད་མ་རེད་བ། འོ་དེ་ལ་ད་མཁས་གྲུབ་སངས་རྒྱས་ཡེ་ཤེས་གསུངས་བཞག་གི་ཚུལ་དེ་བར་དེ་ང་རང་ཚོ་ཚིགས་བཅད་སྒོ་ནས་བཅུག་པ་རེད། ད་བླ་མ་མཆོད་པ་དངོས་གཞི་དེ་ཚིག་དེ་ནས་འགོ་བཙུགས་རེད། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་དེ་ད་གིན་བཤད་ཚར་བ་རེད་བ། བདེ་སྟོང་དབྱེར་མེད་ཟེར་དེ་བཤད་ཚར་བ་བྱས། ཀུན་བཟང་མཆོད་སྤྲིན་ཟེར་དེ་བདེ་སྟོང་དབྱེར་མེད་ཀྱི་ངོ་བོ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངོ་བོ་མཆོད་རྫས་ལས་རྣམ་པར་ཤར་བ་ཡིན་ཙང་ཀུན་བཟང་ཟེར། ཀུན་བཟང་ཟེར་ཁོ་རང་རང་གི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་དེ་ཡིན་ཙང་ཀུན་བཟང་ཟེར། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་ང་། ཀུན་ཏུ་བཟང་པོ་ཟེར་མཁན་དེ་སངས་རྒྱས་ཀྱི་སྐུ་དེ་ལ་ཀུན་ཏུ་བཟང་པོ་ཟེར་གོ། སངས་རྒྱས་ཀྱི་སྐུ་དེ་ནི་སེམས་ཅན་ལ་ཕན་པ་འབའ་ཞིག་མ་གཏོགས་གནོད་པ་ཅུང་ཟད་བྱེད་ཀྱི་མེད་པ་ཡིན་ཙང་དེ་ལ་ཀུན་ཏུ་བཟང་པོ་ཟེར་ལབ། ཀུན་ཏུ་བཟང་པོ་ཟེར། ལོ་མ་མེ་ཏོག་འབྲས་བུ་ཡང་རྩེ་འདོད་དགུ་དཔག་བསམ་ལྗོན་པའི་གཟི་ཟེར། འོ་དེ་ནི་གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་ཉི་ཟླ་རྒྱས་པའི་སྟེང་། དེ་ཁ་སང་བཤད་ཚར་བ་བྱས། ཆོས་ཀྱི་ཟེར་མཁན་དེ་པདྨ་རེད་པ། ད་ཉི་མ་དང་ཟླ་བ་ཟེར་མཁན་དེ་ཟླ་བའི་གདན་དེ་ཐོག་ལ་ཡོང་དགོས་པའི་རྒྱུ་མཚན་དེ་རེད། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངུར་སྨྲིག་འཛིན་པའི་ངོ་བོ། དགེ་སློང་ཞལ་གཅིག་ཕྱག་གཉིས་འཛུམ་དཀར་དུ། ཕྱག་གཡས་ཞལ་གཅིག་གཡོན་པ་མཉམ་གཞག་བདུད་རྩིས་གང་བ་ལྷུང་བཟེད་བསྣམས། གུར་གུམ་མདོག་ལྡན་ཆོས་གོས་གསུམ་གསོལ། གསེར་མདོག་པད་ཞྭ་དབུ་ལ་མཛེས་ཟེར། ཡང་ན་སངས་རྒྱས་ཀུན་གྱི་ངོ་བོ་ཉིད་ཅེས་པའི་མཚམས་འདིར་ནས་རྣམ་པ་ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་བཟུང་ནས་གཡས་བརྐྱང་མ་བྱས། ལྷན་ཅིག་བདེ་སྟོང་རོལ་པའི་རྗེས། སྣང་མུན་རིན་ཆེན་རྒྱན་གྱིས་སྤྲས་ཤིང་ལྷ་མཛེས་དར་གྱི་ན་བཟའ་ལོ་ཞེས་པ་ཀློག་ཏུ་བཏུས་ནས་བསྒྱུར་ཟེར། སོ་སོའི་ག་རེ་ཀློག་འདོད་ཡོད་པ་ཡིན་ནའི་བསྒྱུར་ཆོག་གི་རེད། སངས་རྒྱས་ཀུན་གྱི་ངོ་བོ་ཉིད་ཟེར་དེའི་ཁ་ཚུལ་དེ་ནང་ལ། རྣམ་པ་ཁྱབ་བདག་རྡོ་རྗེ་འཆང་ངོ་ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ་ཟེར་ཏོག་ཙམ་བྱས་ནས་འགྲིག་གི་རེད། ཡང་རྣམ་པ་ངུར་སྨྲིག་འཛིན་པའི་ཟེར་ན་ཡང་འགྲིག་གི་རེད་ཟེར། སོ་སོ་ཡི་ང་རང་ཚོ་རྣམ་པ་ངུར་སྨྲིག་འཛིན་པའི་ཟེར་ན་གཙོ་བོ་བློ་ལ་ཆགས་བསྡད་ཅིག་དང་དད་པ་ཡི་ཆེད་འདྲ་ཅིག་ཡོང་གི་འདུག་བ། རྣམ་པ་ཁྱབ་བདག་རྡོ་རྗེ་འཆང་ཟེར་ཡ་རྣམ་པ་ངུར་སྨྲིག་འཛིན་པའི་ཟེར་དེ་ཆགས་བསྡད་འདྲ་ཅིག་ཡོང་གི་འདུག་བ། ཞེས་པ་བློ་དང་བསྟུན་ནས་འགྱུར་རོ་ཟེར། དེ་ཉིད་གང་བྱས་ཀྱང་ཚིག་གི་འཕྲོ་ནས་ཟེར་ཡིན་པ་རེད། དེ་ཉིད་གང་བྱས་ཀྱང་ཚིག་གི་འཕྲོ་ནས་དེ་ལྟར། མཚན་དཔེས་བརྒྱན་པའི་འོད་ཟེར་སྟོང་འབར། རྒྱ་མཚོ་སྣ་ལྔ་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། ཕུང་པོ་རྣམ་དག་བདེ་གཤེགས་ལྔ། འོ་དེ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རང་གི་རྩ་བའི་བླ་མ་གི་ཕུང་པོ་རྣམ་པར་དག་ཕུང་པོ་ལྔ་པོ་དེ་ཡིན་ན་བདེ་གཤེགས་ལྔ་ཡི་ངོ་བོར་གྱུར་པ། ཁམས་བཞི་པོ་དེ་ཡིན་ན་ཡུམ་བཞི་གི་ངོ་བོར་གྱུར་པ། ཁམས་བཞི་ཡུམ་བཞི་ཞེས། སྐྱེ་མཆེད་དང་རྩ་རྒྱུད་དང་ཚིགས་ཐམས་ཅད་བྱང་ཆུབ་སེམས་དཔའི་ངོ་བོ་ལ་གྱུར་པ། སྐྱེ་མཆེད་རྩ་རྒྱུད་ཚིགས་རྣམས་བྱང་ཆུབ་སེམས་དཔའ་ལྔ། དཔའ་བོ་དགྲ་བཅོམ་24000་དང་། ཡན་ལག་ཁྲོ་བོ་དབང་པོ་ཉིད། འོད་ཟེར་ཕྱོགས་བཅུའི་སྣོད་བཅུད་གསུམ་པ། འཇིག་རྟེན་པ་རྣམས་ཞབས་ཀྱིས་བཏེག། འཇིག་རྟེན་པ་རྣམས་ཞབས་ཀྱིས་བཏེག་ཟེར་ཏེ་ད་གིན་བཤད་ཚུལ་མི་འདྲ་གསུམ་འདུག་པ། དེའི་ནང་ནས་ང་རང་ཚོ་ད་མན་ངག་བྱས་པ་ཡིན་ན་ད་འཇིག་རྟེན་པའི་ལྷ། བརྒྱ་བྱིན་དང་ཚངས་པ་དང་དབང་ཕྱུག་ཆེན་པོ་དང་ཆོས་སྐྱོང་དང་གཞོན་ནུ་གདོང་དྲུག་དང་དྲག་པོ་ལ་སོགས་པ། འཇིག་རྟེན་པའི་ལྷ་མཐུ་བོ་ཆེ་ཞེ་དྲག་ཆེན་པོ་དེ་ཚོས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞབས་ཀྱི་པདྨ་ལ་དེ་ནས་སྤྱི་གཙུག་གཏོད་པ་ཙམ་ཡང་མི་ཡོད་པ། ཨོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཟེར་དེ་རེད། འོད་ཟེར་ཕྱོགས་བཅུའི་སྣོད་བཅུད་གསུམ་པ། འཇིག་རྟེན་པ་རྣམས་ཞབས་ཀྱིས་བཏེག། མཐའ་སྐོར་རིགས་ཀྱི་དངོས་བརྒྱུད་བླ་མ། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། བསྟན་སྲུང་རྒྱ་མཚོ་ཀུན་ནས། དེ་དག་སྐུ་གསུང་རྡོ་རྗེ་གསུམ་མཚོན། ཧཱུྃ་ཡིག་འོད་ཟེར་ཅན་གྱིས། རང་བཞིན་གནས་ནས་ཡེ་ཤེས་པ་དང་། སྤྱན་དྲངས་དབྱེར་མེད་བརྟན་པར་གྱུར་ཟེར། ད་ལྟོས་སུ་རང་བཞིན་གནས་ནས་ཟེར་ཏེ་རང་བཞིན་ཆོས་སྐུ་ཡི་ངང་དུ་སྤྱན་དྲངས་པ་ཟེར། རང་བཞིན་ཆོས་སྐུ་ཟེར་ཏེ་ང་རང་ཚོ་ས་ཆ་ག་པར་ཡོད་པ་ཡིན་ནའི་ག་པར་ཨ་ནི་ཆོས་ཀྱི་སྐུ་ཡིན་པ་ཅིག་ལ་ང་རང་ཚོ་མཐོང་མ་མཐོང་གི་ཅིག་ཡོད་རེད་བ། འོ་དེ་མཐོང་མ་མཐོང་བའི་དེ་མཐོང་བའི་ངོ་བོར་གྱུར་པ་དེ་ལ་རང་བཞིན་ཆོས་སྐུ་ཡི་ངང་ནས་སྤྱན་དྲངས་ཟེར། ཡིན་པ་ཅིག་ནི་ཐག་རིང་པོ་ཅིག་ནས་ཚུར་ཕེབས་དེ་འདྲ་མ་ཡིན་པ། དོན་དེ་ནང་ལ་ཡོད་ཀྱི་ཡོད་ཀྱི་ལ་ནི་གསལ་རུ་གཏོང་ཡོད་དེ། ད་གིན་ཟེར་རྗེ་བཙུན་བྱམས་པ་མགོན་པོ་ནི་འཕགས་པ་ཐོགས་མེད་དུས་ལ་ཡོད་ཡོད་པ་རེད་བ། ཡོད་ཡོད་པ་རེད་དེ་འཕགས་པ་ཐོགས་མེད་གཟིགས་དགོས་མ་རེད། ལྷག་བསམ་རྣམ་དག་ཅིག་ཚར་སོང་ན་འཕགས་པ་ཐོགས་མེད་ལ་མངོན་སུམ་དུ་བསྟན་པ་རེད་བ། འོ་དེ་ནང་བཞིན་བྱས་ཀྱི་ང་རང་ཚོ་མདུན་ལ་སངས་རྒྱས་མ་ལུས་པ་ཡོད་རེད་དེ། སོ་སོ་ཡི་ལས་ངན་གྱི་སྒྲིབ་ཡོལ་དེ་གིས་བསྒྲིབས་ཀྱི་ནི་མ་མཐོང་བ་དེ་མཐོང་བ་བཟོས་པ་དེ་ལ། རང་བཞིན་གནས་ནས་སྤྱན་འདྲེན་པ་ཟེར་དེ་རེད། རང་བཞིན་གནས་ནས་ཡེ་ཤེས་པ་དང་སྤྱན་དྲངས་དབྱེར་མེད་བརྟན་པར་གྱུར་ཟེར། ད་ང་རང་ཚོ་བཅུ་པོ་དེ་འདོན་པ་ཡིན་ན་བླ་མ་མཆོད་པ་རྒྱས་པ་དེ་འདོན་པ་ཡིན་ན་ཡག་ཡོད། རང་བཞིན་གནས་ནས་ཡེ་ཤེས་པ་རྣམས་ནི་སྤྱན་དྲངས་གྱུར་ཟེར་གྱི་ཡོད་བ། དགོངས་པ་དང་འདྲ་ཡེ་ཤེས་པ་རྣམས་སྤྱན་དྲངས་གྱུར་ཟེར་གྱི་ཡོད་རེད་བ། རང་བཞིན་གནས་ནས་དགོངས་པ་དང་འདྲ་ཡེ་ཤེས་པ་རྣམས་སྤྱན་དྲངས་གྱུར་ཟེར་ཏེ་སྤྱན་དྲངས་ཀྱི་ཡིན་ཟེར། ད་ལྟ་དེ་ཡིན་ན་སྤྱན་དྲངས་དབྱེར་མེད་བརྟན་པར་གྱུར་ཟེར་དབྱེར་མེད་དུ་བསྟན་ཚར་རེད་བ། དབྱེར་མེད་དུ་བསྟན་ཚར་ཟེར་ན་དེ་ནས་ཡང་གཞི་ནས། ཕུན་ཚོགས་འདི་ལས་སྦྱངས་ནས་དེ་སོགས་གྱིས་ཟེར་དུས་ཁོ་ལ་ཡེ་ཤེས་པ་བསྟན་ཚར་རེད་དྲ་ཡང་གཞི་ནས་ཡེ་ཤེས་པ་ཅིག་སྤྱན་དྲངས་པ་རེད། དགོངས་པ་དང་འདྲ་ཡེ་ཤེས་པ་རྣམས་སྤྱན་དྲངས་གྱུར་ཟེར་དུས་ཁོ་ལ་སྤྱན་དྲངས་ཀྱི་ཡིན། དེ་ནས་གཞི་ནས་ཕུན་ཚོགས་འདི་ལས་ཟེར་ན་མི་འདུག་ཆོས་རྣམས་རང་བཞིན་ཟེར་ན་མི་འདུག་སོགས་འདོན་བྱས་ནས་ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པ་ལ་མར་བསྟན་སོང་ན་བདག་འོང་བ་འོང་ཟེར། ཨོ་ཙི་བྱས་ན་སྟབས་བདེ་བ་དང་སེམས་ནང་ཆགས་བདེ་འདྲ་ཅིག་ཡོད་རེད། ད་ལྟ་དེ་རང་བཞིན་གནས་ནས་ཡེ་ཤེས་པ་དང་སྤྱན་དྲངས་དབྱེར་མེད་བརྟན་པར་གྱུར་ཟེར་དབྱེར་མེད་དུ་བསྟན་ཚར་ནས་སླར་ཡང་དེ་ནས་ཡང་ཡེ་ཤེས་པ་ཡར་ལངས་ཤིག་ཟེར་གྱི་བཟོ་ལྟ་འདྲ་ཅིག་སྤྱན་དྲངས་པའི་བཟོ་ལྟ་འདྲ་ཅིག། རྩ་བརྒྱུད་བླ་མ་ཕུན་ཚོགས་འདི་ལས་སྦྱངས་ནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་ཀྱི། ཐུགས་རྗེའི་དབང་གིས་བདེ་གཤེགས་བརྟན་པར་གྱུར། ཆོས་རྣམས་རང་བཞིན་འགྲོ་འོང་ཀུན་འདྲ་ཡི། སྣ་ཚོགས་གདུལ་བྱ་གསུམ་པ་ཇི་བཞིན་དུ། ཅི་ཡང་འཆར་བའི་སྤྱན་གཟིགས་ཕྲིན་ལས་ཀྱི། སྐྱབས་མགོན་དམ་པའི་སྐུ་གཅིག་གཤེགས་སུ་གསོལ་ཟེར། ཨོ་དེ་ཚོ་དྲངས་ཏེ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གསུངས་ཏེ་ཟེར་དེ་བ་སྐྱོ་བ་ཡིན་འདྲ། སུ་ཡི་ཁྲི་རྩེ་ཅི་ལས་ཀྱི། སྐྱབས་མགོན་དམ་པའི་སྐུ་གཅིག་གཤེགས་སུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨི་ཡ་ཧི་ཛཿ་ཨོཾ་བཾ་ཡེ་ཤེས་པ་ནི་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། དེ་ལྟ་བུའི་ཚུལ་གྱིས་བླ་མ་དང་རྡོ་རྗེ་འཆང་དབྱེར་མེད་དུ་བལྟ་བ་ནི། རྒྱུད་མང་པོ་ཡི་དགོངས་པ་ལྟར་བླ་མ་ལྔ་བཅུ་པ་ཟེར། སློབ་དཔོན་དང་ནི་མདོ་འཛིན་གྱི། ཐ་དད་པ་ནི་མི་བརྟག་གོ། ཞེས་གསུངས་པ་ལྟར་ཡིན་ལ། དེ་ཡང་ཕུང་སོགས་ལྔ་རིགས་ལྔ་སོ་སོར་བསྒོམས་པ་ནི་རྒྱུད་རྡོ་རྗེ་ཕྲེང་བ་ལས། རྡོ་རྗེ་སློབ་དཔོན་ལུས་འདི་ལ། རྒྱལ་བ་ཀུན་ནི་རིགས་བཞིར་གནས། ཞེས་གསུངས་པའི་དོན་ཡིན་པ་དང་། ཚོགས་ཞིང་གསལ་བཏབ། ཡེ་ཤེས་པ་དགུག་གཞུག་དང་། སྐྱབས་གསུམ་ཀུན་འདུས་པའི། སྐྱབས་གསུམ་ཀུན་འདུས་པའི་བདག་ཉིད་དུ་མོས་པ། དུང་གཏོང་བར་བྱ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིགས་ལྔ་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་ཚོགས། དེ་ཉིད་པདྨ་ཀུན་བྱེད་ཀྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། ཞེས་སངས་རྒྱས་བྱང་སེམས་གཞན་ཐམས་ཅད་མཆོད་པ་ལས་བླ་མ་མཆོད་པ་དོན་ཆེ་བར་གསུངས་པ་ལ་ངེས་ཤེས་དྲངས་ནས། ཡན་ལག་བདུན་པ་འབུལ་བས་ཐོག་མར་ཕྱག་འཚལ་བ་ནི། གང་གི་ཐུགས་རྗེས་བདེ་བ་ཆེན་པོ་ཡི། སྐུ་གསུམ་གོ་འཕང་མཆོག་གི་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུ་སྐུ། རྡོ་རྗེ་སྐྱེས་ཞབས་པདྨོས་ཕྱག་འཚལ་ལོ། རང་བྱུང་རྒྱལ་བ་ཀུན་གྱི་ཡེ་ཤེས་ནི་ཟེར། དང་པོ་དེ་ཡིན་ན་བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ་བྱས། གཉིས་པ་དེ་ཡིན་ན་བླ་མ་སྤྲུལ་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ་བྱས། རང་བྱུང་རྒྱལ་བ་ཀུན་གྱི་ཡེ་ཤེས་ནི་ཟེར། གང་འདུལ་ཅི་ཡང་འཆར་བའི་ཐབས་མཁས་མཆོག་ཟེར། ག་རེ་འདུལ་གྱི་འདུག་ན་གང་ལ་གང་འཚམ་གྱི་བས་སྤྲུལ་པ་སྟེ་བྱས་ནས་འདུལ་བ་དེ་ཡིན་ན་སྤྲུལ་སྐུ་གི་བདག་ཉིད་རེད། ཐབས་མཁས་མཆོག་ཟེར། ངུར་སྨྲིག་འཛིན་པའི་གར་གྱི་རྣམ་རོལ་པ་ཟེར། ད་རེས་ང་ལ་ནི་ངུར་སྨྲིག་འཛིན་པའི་རྣམ་པ་བསྟན་བྱས་ནས་ང་འདི་ག་ཕེབས་པ་དེ་བཀའ་དྲིན་ཆེན་པོ་རེད་གསུངས་སོ། རང་གི་སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་བག་ཆགས་བཅས་པ་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་རིན་ཆེན་མཚོ་བྱུང་སྟེ། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ་ཟེར། བླ་མའི་ཆོས་ཀྱི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷམ་མེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། བླ་མ་མཆོག་གསུམ་མ་ལུས་པ་བདག་ཉིད་དུ་བལྟས་ནས་ཕྱག་འཚལ་བ་དེ་བྱས། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ། དྲི་བཅས་མུན་པའི་བསྟོད་དབྱངས་རྒྱ་མཚོ་ཆེ། གཞན་དོན་མྱུར་བའི་བློ་གྲོས་ཕྱག་འཚལ་ལོ། ཞེས་སྒོ་གསུམ་གུས་པས་ཕྱག་འཚལ་ནས། མཆོད་པ་འབུལ་བ་ནི་ཟེར། མཆོད་པའི་འཁོར་གསུམ་པོ་རྣམ་པར་མི་རྟོག་པའི་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་དུ་རྒྱས་བཏབ་ནས་འབུལ་བ་ནི་ཟེར། ཧོ་ཚོ་བཅས་ཀྱིས་ནི་དེ་བར་དུ་སླེབས་པའི་ཕྱག་གཞན་དོན་མྱུར་བའི་བློ་གྲོས་ཕྱག་འཚལ་ལོ་ཟེར་ཏེ་ཕྱག་འཚལ་བའི་ཡན་ལག་ད་བླ་མ་དང་ཡི་དམ་དང་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཉན་རང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཚང་མ་ཐམས་ཅད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་བདག་ཉིད་ཡིན་བསམ་བསམ་རྣམས་ཀྱིས་དེ་ལ་བལྟས་བྱས་ནས་ནི་ཕྱག་འཚལ་བ་ཟེར། ད་མཆོད་པ་འབུལ་བའི་ཡན་ལག་དེ་ལས་ད་གོ་ད་དེ་བཞག་དགོས་མི་འགྲོ། མྱུར་བ་ཉིད་དུ་སངས་རྒྱས་ཀྱི་སར་ཁྲིད་པར་བྱ་བའི་ཟབ་མོ་བླ་མའི་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་དེ་ནི་ས་བཅད་ཀྱི་དབང་དུ་བྱས་ན། སྡོམ་པའི་ཁུངས་བཤད་པ་དང་སྡོམ་པའི་ཆེ་བ་བཤད་པ་སྡོམ་པ་ཉམས་སུ་ལེན་ཚུལ་བཤད་པ་གསུམ་ཡོད་པའི་སྒོ་ནས་དང་པོ་གཉིས་པོ་དེ་སོང་ཟིན་པ་ཡིན། ད་སྡོམ་པ་ཇི་ལྟར་ཉམས་སུ་བླང་བའི་ཚུལ་དེ་ལ་ཡང་དེ་ནས་སྔོན་འགྲོ་ཇི་ལྟར་བྱ་བ་དང་དངོས་གཞི་ཇི་ལྟར་བྱ་བ་ཟེར་གཉིས་ནང་ནས་ད་སྔོན་འགྲོ་དེ་ལ་སྤྱི་ཡི་སྔོན་འགྲོ་དང་། ཁྱད་པར་གྱི་སྔོན་འགྲོ་ཟེར་གཉིས་ཀ་སོང་ཟིན་པ་བྱས། ད་དངོས་གཞི་ཇི་ལྟར་བྱ་བའི་ཚུལ་དེ་ལ། དེ་ནས། བླ་མ་ལྷ་ཚོགས་ཚོགས་ཞིང་གི། དེ་ནས་གཙོ་བོ་ལ་གསལ་བཏབ་པ་དང་། དེ་ལ་མཆོད་པ་ཕུལ་བ་དང་། དེ་ལ་དེ་ནས་རྩེ་གཅིག་ཏུ་གསོལ་བ་འདེབས་པ། དེ་ནས་ལམ་ཡོངས་རྫོགས་ལ་བཤར་སྒོམ་གྱི་ཚུལ་དུ་བྱིན་རླབས་སྤང་ཤུགས་བྱ་བ་ཟེར་ཏོ་ཟེར། ཞེས་བྱས། དེ་བཞི་ཡིན་ན་ནི་ད་དང་པོ་དེ་ཕལ་ཆེར་ཚར་བ་བྱས། བདེ་སྟོང་དབྱེར་མེད་ཟེར་དེ་ནི་མར་འགོ་བཙུགས་ཀྱི་ནི་ད། གཙོ་བོ་བླ་མ་གསལ་འདེབས་ཡས་བྱས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ལ་དེ་ནི་ལུས་དཀྱིལ་གྱི་ལྷ་བསྐུལ་ཡ། དེའི་རྗེས་སུ་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་པ། ཆོས་འབྲེལ་མངོན་མཐོ་གི་བླ་མ་ཟེར་བླ་མ་སྡེ་ལྔ་བྱས། དེའི་འོག་ལ་ཡི་དམ་རྒྱུད་སྡེ་བཞི་བསྐལ་བཟང་གི་སངས་རྒྱས་1000་ལ་སོགས་པ། སངས་རྒྱས་བྱས་བྱང་ཆུབ་སེམས་དཔའ། ཉན་རང་གཉིས་བྱས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ་དེ་ཚོ་གསལ་བཏབ་པ་དེ་དམ་ཚིག་པ། དམ་ཚིག་པ་བསྐྱེད་ཅེས་བྱས། དམ་ཚིག་པ་བསྐྱེད་ཅེས་ནི་དེ་ནི་ཡེ་ཤེས་པ་སྤྱན་འདྲེན་ཡས་དེ། ཚོགས་ཞིང་དེ་དག་གི་དེ་ནི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། ལྕགས་ཀྱུ་ལྟ་བུ་འཕྲོས་ཀྱིས་ནི་སངས་རྒྱས་ཀྱི་ཞིང་ཁམས་དཔག་ཏུ་མེད་པ་ལ་ཕྱིན་གྱིས་ནས་ནི་སངས་རྒྱས་རེ་རེ་གི་ཐུགས་ཀ་ནས་ཀྱང་དེ་ལྟ་བུ་དམ་ཚིག་པའི་ཚོགས་ཞིང་དེ་དང་འདྲ་བ་ཅིག་ཡེ་ཤེས་པའི་ཚོགས་ཞིང་ཆ་ཚང་ཆ་ཚང་སྤྱན་དྲངས་ཀྱིས་ནས་ནི་མར་ཛཿ་ཧཱུྃ་བྷཱུྃ་ཧཱུྃ་ཟེར་ནས་མར་བསྟིམ་པ་བྱས་བྱས། འོ་དེ། ས་བཅད་དང་པོ་དེ་བྱས། ད་གཉིས་པ་མཆོད་པ་ཕུལ་བ་ཟེར་ཡིན་དེ་ནི། དང་པོ་ཕྱག་འཚལ་བ་བྱས། གཉིས་པ་དེ་ལ་མཆོད་པ་ཕུལ་བའི་ཡན་ལག་བྱས། གསུམ་པ་དེ་ལ་ཡི་རང་གི་ཡན་ལག་བཞི་པ་དེ་ལ་བཤགས་པའི་ཡན་ལག་ལྔ་པ་འོ་རེད། ལྔ་པ་དེ། བཞི་པ་དེ་ཡི་རང་གི་ཡན་ལག་ཡིན་པ་རེད། ལྔ་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་ཡན་ལག་བྱས། དེ་ནས་གསོལ་བ་འདེབས་པའི་ཡན་ལག་བྱས། བསྔོ་བའི་ཡན་ལག་ཟེར་དུས་ཡན་ལག་བདུན་བྱས། ད་ཡན་ལག་བདུན་ཡིན་ནང་ནས་ད་ལྟ། དང་པོ་དེ་ཕྱག་འཚལ་བ་དེ་ལ་བླ་མ་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་ལ་བལྟས་ནས་ཕྱག་འཚལ་བ་དང་། བླ་མ་སྤྲུལ་པའི་སྐུ་ཡི་ངོ་བོ་ལ་བལྟས་ནས་ཕྱག་འཚལ་བ་དང་། བླ་མ་